བཀྲ་ཤིས་བདེ་ལེགས། ད་ཡིན་ན་ཉོ་ཆ་ཁྱེར་ནས་ནང་ལ་ཡོང་གི་ཡོད་དེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ངའི་ཤོ་པིང་། ཞོགས་ཀས་ཞོགས་ཀས་ལ་ཤོ་པིང་། གཅིག་པོ་གཅིག་པོ་གཅིག་པོ། ཕ་ནས་ཚུར་དེ་བར་དུ་སླེབས་ཡ་ལ་དཀའ་ལས་རེད་ཤག་གོམ་པ་རྒྱག་ཡ་དགའ་པོ་ཡོད་ནས་ཅ་ལག་འཁྱེར་ཡ་ཡོད་ན་དཀའ་ལས་དཔེ། ད་ངས་ཀྱི་ཅ་ལག་ཞོགས་པ་ཚོང་ཁང་ལ་སྟེར་བ། བི་ཌིའོ་རྒྱག་ཡ་མི་འདུག་ང་གི་ལི་ཊར་དོ་རོ་ཐེར་ལི་ཊར་2་པའི་འོ་མ་ད་སར། དེ་འཕྲོ་བརླག་འགྲོ་ར། ཨ་ནི་འདི་ང་ཡིན་རྒྱུ་འདི་བཟོ་ཡ་ཁྱེད་ཡིན་པ། ཁ་གཅོད། པྲེ་ཤར་ཀུ་ཀར་གྱི་འདི་འཕྲོ་བརླག་འགྲོ་ཤག་འགྱིག་དེ་ཚོ། དེ་འདྲའི་གཅིག་ལ་སྒོར་མོ་18་དེ་གཅིག་རེད་ད། དེ་འདྲའི་གཅིག་ཉོས་བྱས་བཟོས་བྱས་ཕ་གིར་བཟོས་བཅུག་ན། ད་གང་ཅི་དེ་དེ་བྱས་དེའི་ནང་ལོགས་འགྱིག་ཆུར། མཉམ་དུ་བསྡོམས་ན་སྒོར་མོ་50་ཙམ་ཡོད་རེད་ད་འདི་བཟོས་ར། འདི་གཅིག་བཟོས་ཡིན་པ་ཡང་ཡུན་རིང་པོ་འཇམ་ཐིང་རེད་འདི་བཟོས་ན། ཨ་ནི། པྲེ་ཤར་ཀུ་ཀར་ར་ཁ་ཆེ་ཆུང་བ་འབྲིང་བ་སྣ་ཁ་གསུམ་ཡོད་ར། མང་ཤོས་འདི་བེད་སྤྱོད་གཏོང་གི་ཡོད། ལི་ཊར་2་འདི་ཆེ་བ་དེ། སའི་ཛི་འདི་ཊིབ་ཊོབ་རུ་ཆང་ར་ལ། དཔེ་ཡག་པོ་ཆེ་ཆུང་འདི། བཟོས་ཚར་རེད་ཆེ་ལོ། གཅིག་གཉིས་ཅིག་འཇམ་ཐིང་རེད། འདི་དཔེ་ལི་ཊར་3་པ་འདི་ང་མཚམས་མཚམས་མ་ཞིག་བེད་སྤྱོད་གཏོང་མེད་དེ། དེ་ལྗིད་ཁོག་རེད། ལྗིད་ཁོག་ལ་ཅ་ལག་རྫུན་མ། ཨོ་ཡ་ད་འདི་བཟོས་ཚར་སོང་། བེ་པར་ཏུར་ཧྥེར་ཏིག་ཕ་གི་ལ་ལས་རོགས་རྙིང་པ་དེ་ཚོ་ཐུག་སྐད་ཆ་བཤད་ནས་ག་ཅན་འགོར་སོང་ར། དེ་དེར་དེ་འུ་ད་ཟེར། ཧ་ཡ་དེ་ཡིག་དེར། ཌ་བལ་དེ་ཡིན་རྒྱུ་དུ་རུ་ཐེམ་དེ་ར་ཌ་བལ་བལ། ཉི་ཚ་རེད་ར་ཆུ་ཚོད་2་ཚ་པོ་དེ་ཡིག་ད་ཁ་ལག་བཟོས་ཚར་འདི་པོ་བཞག་བཞག་དེ་ནི་བྱེད་ལོ་དེ། བ་ཐི་དེ། དེ་ཐབ་གང་བཞག་ན་ཡང་འཕྲོ་བརླག་འགྲོ་གི་ད་ཐབ། ང་ཚོའི་ཐབ་འགྲོ་འདི་འདྲ་འདི་གླེང་གི་ཁོ་རང་མ་རེད། ཐབ་གཞན་དག་དེ་འདྲ་ནས་དེ་ཡི་རེ་བྱས། ཅ་ལག་འདི་འདིར་ད་ཁ་ར་མེ་ལ་ནི་ནི་མི་ཤི་ལབ་འདུག་པ་ལ་སི་ཊིག་རང་མིན་པ་ཞེས་པ་ཆེ། དེ་ཨོ་རི་ཇི་ནལ་གི་སི་ཊིལ་ག་ཅི་རེད། ང་རང་གི་སི་ཊིལ་དེ་ཡོད། ཁ་སང་ཨ་ཅག་ཨེ་འདྲ་ཤི་ང་སོ་ཨ་ཅག་ག་ཤི་འཕྲོ་བརླག་འགྲོ་ཤི། ཁྱེད་ད། ང་ད་འདི་ལ་ག་ཡོད་དམ་ད་སི་ཊིལ། ཨོ་རི་ཇི་ནལ་འདི་འདིར། འདུག་སེ་བཞག་འདི་ནི་ངའི་ཕེ་ཝ་རི་ཊི་ཡིན་པ་སའི་ཛི་དེ་ད། འདི་ཨ་ཅག་ང་ཅག་རེད། ང་ཞེ་ན་ཇོ་ལགས་དེ་ང་དམའ་འབེབས་བྱས་འདྲ་གྱོན་དེ་ཤང་འདྲ་ལ། ང་དེ་འདྲ་སུ་འགྲོ་ཡིན་པ་སྐོར་མ་ཕུད། ད་རིང་གནམ་གཤིས་ཡོད་ཡོད་ཡག་པོ་འདུག་ངའི་གི་འཛིན་ཡོད་དམ། ཀེམ་ར། थोड़ा नज़दीक में आइए ལགས། སོ་སོ་ཟེར་བ་ཚང་མ་ཀེམ་ར་མེན་ད། ཁ་སང་ཡང་ད་རེས་གཟའ་ཟླ་བ་གཟའ་སྤེན་པ་ལ་དེ་ངའི་སྤུན་ཀྱག་ཁོང་ཚོ་སྤུན་ཀྱག་བུ་མོ་ཁོང་ཚོ་སྦ་སེལ་ནས་སླེབས་ནས་གང་ཉོ་བ་སླེབས་རེད་ལབ་ན་ལྟེ་བ་འདི་ཉོ་བ་སླེབས་རེད། ངེད་ཀྱི་ཕ་གི་ལ་ཁ་སང་ཡང་ད་བི་ཌིའོ་ནང་ལ་དེ་ལཱ་སི་བི་ཌིའོ་ནང་ལ། དེ་ཕ་གི་ཐ་ལི་བཀྲུ་ས་ནང་གཅིག་འདུག་ཨ་ཅག་ལ་ཆི། ངས་ཞུ་གུར་དེ་པར་བཞག་བཞག་ར། ཀེམ་ར་ཕར་འཁྱེར་འགྲོ་ཡ་ཉོབ་ས་འོ་འདི་མོ་ནང་འགྲོ་བཞག་དེ་ཁ་སང་གཟའ་སྤེན་པ་ལ་དེ་དོན་དག་ང་མཉམ་དུ་འགྲོ་ཡིན་པ། ལྟ་ག་འགྲོ་དུས་ཙམ་པ་ནས་ཅ་ལག་འདི་གི་ད་ལྟ་ད་གུ་རུབ་བྱོས་ར་ཁོ་རང་གི། ཏག་ཏག་འདི་out of stock འདི་མཐོང་ཡ་མི་འདུག་རྫོགས་ཚར་ཤག་ཨ་ནི་མོ་ལ་འདི་རག་ཡོད་མ་རེད། ང་རང་ལ་ནི་འདི་གཅིག་མ་ཞིག་མེད་རོ་ཡང་། འདི་བེད་སྤྱོད་བཏང་བསྡད་པ། ད་ངས་ལས་རོགས་གཅིག་དེ་ལ་ང་ཡ་ད་ང་ཞོས་མཚམས་མཚམས་ཀ་སི་ཊ་མར་དེ་འདྲ་ཉོས། ཨ་ནི་ཁོང་ཚོས་དེ་ཡག་པོ་སེམས་ཀྱི་མི་འདུག་གཉིས་བྱིངས་དེ་ཀློག་ནས་ཀློག་ཨ་ནི་དེ་འདྲ་ཀློག་ཡ་གཅིག་སླེབས་ན་ཅ་ག་ཉག་ལ་ཆེ་ཧ་གོ་ཡ་མ་ར། བསྟན་འཛིན་ཕིང་གར་ཀྲོ་སི། ཨ་ནི་བསྟན་འཛིན་མོ་ཁ་སང་འདི་ཉོས་སོང་ངའི་སྤུན་ཀྱག་བུ་མོ་གི་ཞོགས་པ་པགས་པ་བཤུ་ཡ་འགྲོ། དེ་འདྲ་དེ་ལ་ཊོ་མ་ཊོ་པར་འདུག་ཨ། ཕྱི་རྒྱལ་དེ་ཚོ་དེ་ཊོ་མ་ཊོ་པགས་པ་བཤུ་ཡ་ནང་འགྲོ་འདུག་ཨ། ང་ཡང་འདི་ཉམས་མྱོང་ཅི་ཡང་མེད། མོ་རང་ཡང་འདི་འདྲ་རང་མགོ་ལ་པགས་པ་བཤུ་ཡ་ལག་པ་ཟིན་མེད་འདི་འདུག་ཨ། ང་འདྲ་པོ་དེ་འདྲ་ཡིན་ན་འདི་བེད་སྤྱོད་གཏོང་བའི་ལྕགས་པོ་རེད། འདི་བེ་སི་ཊི་ཤག་ང་རང་ལ་ནི། ང་འདི་གོམས་བསྡད་ཡོད་ར། འདི་ཡག་པོ་འདྲ་ཞིག་འདུག Evergreen long lasting འཕྲོ་བརླག་འགྲོ་ཡ་མ་རེད་འདི། ད་མི་ཞེ་པོ་རབ་དེ་འདྲ་བྱེད་ན་འདི་གཅིག་བྱེད་ཀྱི་ཡོད་ཀྱི་རེད་མ་གཏོགས་གཞན་འདི་བྷི་ལེཌ་དེ། ཡོད་ཡག་པོ་སུའི་སི་མེཌ་རང་རེད། ཨ་ནི། ཨོ་བསྟན་འཛིན་གྱིས་འདི་ཁ་སང་མོ་འདི་ཉོས་རོ། འདི་དཔེ་ཡག་པོ་འདུག་ལབ། ཨ་ནི་ད་རིང་ང་ཉོ་ག་འགྲོ་ཡིན་པ། ཉ་ཅག་གི་འདི་འདྲའི་ལྔ་ལྔ་སུའེ་པན་ཆ་པན་བར་ཤ་ལས་གཅིག་གཉིས་མར་དུ་ད། འདི་འདྲའི་ལྔ་དགོས་ས། ཨ་ནི་ལྔ་ཉོས་ཡོད། འདི་གཅིག་ལ་གོང་བཅག་ནས་སྒོར་མོ་3་རེད་ཤག་རོ། ལེམ་ད་ཌི་སི་ཀའུན་ཊི་ཡིན་ན་འདི་སྒང་ལ་པར་སེན་ཊི་བརྒྱ་ཆ་སྤྲད་ཀྱི་མ་རེད། ངའི་ལས་རོགས་དེ་ཚོས་རྟག་པར་ང་ལ་བརྒྱ་ཆ་སྤྲད་ག་བྱེད། འཛིན་དགོས་ཀྱི་འདུག་ཨང་ཅི་ཀོན་ཀྲུ་ཨ་སྔོན་འགྲོ་ལོ་བ་ཞེས་ཟེར་བ་དེ་གཉིས་བཞི། མེ་ཅ་ལ་དེ་གོ་ས་རྒྱག་ལུགས་ར། ཡ་ཅག་གི་ཕྱིར་ད་ང་། ང་དེ་འདྲའི་ང་ཅི་ཡོད་མི་འདུག་ཀྱེ་ཨ་ཅག་ཅག་དངོས་གྲུབ་ལགས་དེ་གཉིས་ང་ཟེར་བ། དེ་མ་གཞན་པ་ག་མོ་གོ་ས་གཙང་མ་ཡོད་ས། ལགས་སོ་ལེ་ཀྱེ་ཨ་ཅག་དངོས་གྲུབ་ལགས་རེད། དེ་ནས་དེ། བསྟན་འཛིན་མོ་ཁ་སང་གྲི་འདི་འདྲའི་ག་ཚོད་ཉོས་ན་གཅིག་ཉོས་སོང་ད་གང་ཅི་གཅིག་ཉོས་ན་གཉིས་ཡོད་ན་དྲན་གྱི་མི་འདུག་ར། དེ་གསུམ་ལ་སྒོར་མོ་8་བཏང་ཤག་བཞི་ལྔ། དེ་ལྔ། ཨ་ཅག་ཅ་ལག་འདི་ལྔ་འདི་ལྔ་འདི་ལྔ། ཨ་ནི་ཕ་གི་ཅ་ལག་གཞན་དག་དེ་ཨ་ཡང་གི་དེ་དེ་བྱས་ཨ་ཐོ་ཐོ་ཐོ་དེ་རེད་ཟ་ཐོ་རེད། ང་འདི་ལ་ཡོད་དགའ་པོ་ཡོད་དེ་རོགས་པ་འདི་ལ། Scoop and Stir ཟེར། ང་དེ་པོ་རིཇ་ལ་མི་གཅིག་པོ་རིཇ་བཟོས་དུས་དེ་བེད་སྤྱོད་གཏོང་གི་ཡོད་པ། ཉི་མ་གཉིས་དེ་འདྲའི་ཨ་ཅག་ཁོ་གཉིས་རེ་རེ་སྤྲད་ཡོད། ཁོ་ཚོ་གཉིས་ད་དེ་འདྲའི་ནང་ལ་མཐོང་མ་སོང་། ད་ངས་བེད་སྤྱོད་གཏོང་གི་ཁོ་རེ་ཟེར་མ་རེད། ཡིན་ནའི་ང་ད་རིང་ཡང་བསྐྱར་གཅིག་ཉོས་ཡིན། ལྟེམ་ཆ་བྱིན། ང་དེ་བེད་སྤྱོད་ཡོད་ཡོད་གཏོང་གི་ཡོད་པ། Baby don't hurt me. Yeah, ངས་ག་ཅི་འདྲ་ཆ་ཤི་ད། དེ་གང་ཡག་པོ་རེད་ལབ་གོ། འདི་སྣོད་ཆས་དེ་འདྲ་ཡོད་ར་ད། ག་རེ་ཡིན་ནའི་ཀོན་ཕླེག་སི་ཡིན་ནའི་རེད། པོ་རིཇ་ནི་བོགས་ནང་དེ་བླུགས། འདི་མཉམ་དུ་ཁ་གཅོད་སའིཌ་དེ་ཨོ་པན་ཡོད་རེད། འདི་ཟིན་ཡ་སྐྲ་ཤོར་དུ་ཚུར་ཁ་རྒྱག་ནས་བཞག་ནས་འགྲིག་གོ་རེད། ང་འདི་འབྲས་པོར་སོན་གཅིག་བཟོས་ནའི་རེད། པོ་རིཇ་བཟོས་ནའི་རེད། འདི་རང་བེད་སྤྱོད་གཏོང་གི་ཡོད། ད་འདི་ལྟེམ་ཆ་ཞིམ་ཆག་ཉར་བཞག་རེད་ཆ་སྤྲོད་བྱས། དགའ་པོ་ཡོད་ག་ཤིང་གི་ཅ་ལག་རེད་དེ། འོ་འདི་སྒོར་མོ་ག་ཚོད་རེད་འདུག་ལབ་དགོས་ཡ། འདི་གོང་བཅག་ནི། སྣང་བ་ཡོད་འགྲོ་སྒོར་མོ། དེ་མི་ལྕགས་སྐྱོགས་སྒང་ལས་ཀྱི་བརྒྱ་ཆ་འདྲ་པོ་ཞིག་སྤྲད་ཤག་སྒོར་མོ་དང་པོ་གོང་བཅག་ནི་ལྔ་འདྲ་པོ་ཞིག་བྱས་ཤག་བསམ་སོང་། So, wo ist das? Holzlöffel, Ahorn. ཡིན་ཡ་ད་སྒོར་མོ་6་དང་པེ་ཤ་40་རེད་འདུག་ཨ་འདྲ་གཅིག་ལ། མ་བརྒྱ་ཆ་སྤྲད་ཤག་བརྒྱ་ཆ་བཅག་ཤག་ར། བརྒྱ་ཆ་30་མ་བཅག་ནི། ཚོང་ཁང་ཁོ་རང་ཨའུཊ་ལེཊ་རེད་བ། གང་ཅི་བསྡོམས་ནི་སྒོར་མོ་3་དང་པེ་ཤ་50་མ་ཤི་ནས་མི་འདུག་དེ་གཅིག་ལ། ང་ཁ་སང་ཕ་གིར་འགྲོ་དུས་ཚལ་ལག་ཞིག་ཉོས་ཡོད་ར། ཡང་འདི་ད་ལྟ་ཡོད་རེད་ལ་ཡོད་མ་རེད་ས། རྫོགས་ཚར་རེད། གོང་ཡོད་ཡ་ཡོད་རེད་ས། གོང་ཡང་ནོར་མལ་རེད་ལ་ས། ཨ་ནི་ངེད་ཀྱིས་ཉོས་མེད། མོས་ཡིན་ནའི་ལས་རོགས་གཅིག་གི་རྒྱབ་ལོགས་ནས་ཚལ་ལག་གཞན་དག་ཞིག་ཁྱེར་སླེབས་སོང་། དམིགས་བསལ་གོང་རེད་ས། ཨ་ནི་ང་གྲི་ག་རེ་ཉོས་རེད་དེ་ལ་སྒོར་མོ། ང་གྲི་དེ་ལ་ཡོད་དགའ་པོ་ཡོད་ར། དེ་རེད། སེན་ཌི་ཝིཆ་མེ་སར་ཡིན་ཞིག་ལབ་ཀྱི་འདུག་སོ་སོ་སོ་ཕ་ལི། དེ་རྩེ་ཏོ་ཞིག་འདུག་དེ་དེ་ཚུ་འདྲེ་པོ་རི་འདྲ་ཞིག་འདུག་དེ་ཡག་པོ་འདུག་མ་བྱུག་བྱས་ལ་ཕ་ལི། གསུམ་ཉོས། དེ་འདྲ་གཅིག་ལ་སྒོར་མོ་3་རེད་ཤག་ར། ཡིན་ནའི་བཅག་ཤག་ང་ལ་བརྒྱ་ཆ་སྤྲད་སོང་། གཉིས་དེ་པེ་ཤ་10་ནས་ཤི་ནང་ཡོད་འགྲོ། གསུམ་ཉོས་ཡིན། ཁ་ཆེ་ན་ང་དེ་ལ་ཁ་ཤས་ཤིག་ཡོད་འདུག་འདི་ད་མང་ཆེ་སྤྲོད་སོང་ཡོད་ཁ་ཤས། I have this. ཨ་ནི་དེ་མིག་རོ་ལ་ཡོད་ད་ཡོད་ར། མིག་རོ་ཁ་ཆེ་ན་ཚ་བ་དེ་རྩེ་རྣོ་པོ་རེད། དེ་འདི་རྩེ་རྣོ་པོ་འདྲ་པོ་ཤོར། ང་ཚོ་ཨ་ད་ངས་ཁོར་ཉོ་རྒྱུ་དེ་ག་རྩེ་པོ་རེད། ཨ་ནི། དེ་ལ། ཁོང་འདི་ལ་ག་རེ་ལབ་པ་ཞིག་དང་། ཟེ་ཏོ་འདི་སྤྲད་ཞིག་དང་ཉི་མ་གཉིས་འདི་ཨོ་སི་ཉོས་མྱོང་། མི་ཚང་སོ་སོ་སོ་མིང་བྲིས་ཕྱིན་བརྙན་པར་སྤྲད་མྱོང་ར། ད་འདི་ཡང་ད་སྐབས་སེ་out of stock ཡོད་མ་རེད། མཐོང་ཡ་ཁོ་ར་རྫོགས་ཚར། འདི་ད་ངའི་ཕེ་ཝ་རི་ཊི་འདི་ད་མོ་ཡག་མོ་ཡག་མོ། ད་ཅ་ལག་ཁག་ཅིག་ཁོ་ཚོས་མེད་པ་བཟོས་འདུག་འདི་པིག་ཀྲོ་དེ་རེད། ཆུང་ཆུང་དེ་བེ་བི། ངས་དེ་ལ་གང་བྲིས་ཡོད་རེད། དབང་འདུས་ཁེས་མ་སར་ལ་བྲིས་ཡོད་ར། འདི་ལ་ཚེ་འོ་འདི་ཁོ་རང་འདི་ཚེ་ཆུ་རུ་ཏུ་རེད། ང་རང་ལ་ཕྲན་འདི་གཉིས་ད་བ་སུ་ཉོན་བཞག་ག་ཕྱིན། ནང་ལ་བེད་སྤྱོད་གཏོང་ཡ་མ་རེད། རི་སེར། ང་ཧོབ་ཁ་མཚམས་མཚམས་རྙིང་པ་སྤྲད་རེད་པས། ཨ་ནི། Oh my god. ང་འདི་ཐེངས་མ་གཅིག་ལྟ་ཚུལ་ལྟར་བཟོས་དགོས་བསམས། Citron cake ངེད་ཀྱི་ཕེ་ཝ་རིཊ། འདི་ག་ནས་ Saftiges Cakes ལ་ཤ། Oh my god. ཀ་ཅུ་ཀེས། I love citron cake. ངས་དེ་འདྲའི་འདྲ་བོ་ད་ཆགས་ཡ་དཀའ་ལས་ཁག་པོ་རེད་ནས་ལྟ་ཚུལ་ཞིག་ལྟ་ཡིན་ད། ད་ལྟ་ཉོ་ཆ་རྒྱག་ག་འགྲོ་རྒྱུ་རེད། བཟའ་བཅའ་ཉོ་བ་འགྲོ་དགོས་རེད། ཨ་མ་ཞོགས་ཀས་ནས་ཉོ་ཆ་འགྲོ་དགོས་དེ་རིང་། འདི་ཁོང་ཚོ་དེབ་དེ་ད་ག་སྤྲད་མ་རེད། ངས་ལས་རོགས་དེ་ང་ལ་རྙིང་པ་སྤྲད་སོང་། གོང་ཚད་འབྱོར་བའི་སྒོར་མོ་ག་ཚོད་རེད་ཅིག 300་རེད། 200་རེད། སེ་གང་ཕེ་ཏན་གཅིག་གཅིག་སྤྲད་མཁན་འགྲོ་ཞིག་རེད། འདི་གོ་འདི་གོ་ཟ་བ་ད་གཉིས་ཀའི་སྤྲད་དེ་ལ་ཡང་ང་ཡུན་རིང་པོ་སླེབས་མེད་ལགས་ཕྱིན་པ། ར་གོ་འདི་ནང་ཁ་ལག་ཚལ་ལང་དེ་འདི་ཉོས་ཡིན། ཁ་སང་འདི་མི་ཌི་ཡམ་སའི་ཛི་ནས་གཅིག་ཉོས་རོགས་ནང་ལ། དེ་ལམ་སང་དང་པོ་བེད་སྤྱོད་བཏང་སོང་། གསར་པ་གཅིག་ཡོད་ན་ལམ་སང་བེད་སྤྱོད་བཏང་གི་ད། एक नया घर में आए तो एक འདི་ང་དང་པོ་ནས་ཁ་སང་དེ་རུ་ཤི་ད་ས་དེ་བེད་སྤྱོད་གཏོང་དགོས་ར། དེ་ཉོས་ཡིན། ངས་སའི་ཛི་24བྱེད་ངེས་དེ། གོང་ཏག་ཏག་རེད་ཤག་མི་ཌི་ཡམ་འདི་ཉོས་ན་ག་ཅི་ན་ནང་ལོགས་དེ་འཕྲོ་བརླག་འགྲོ་ནི་འགྲོ་གི་འདུག་ཨ། གོང་ཆེ་དེ་ཡོད་རེད་ར། ཕྱི་ལོགས་སི་ཊིལ་ག་ཅི་དེ་བརྒྱ་དང་ག་ཚོད་རེད་གཅིག་རེད། སྔོན་མ་དེ་ཉོས་ཉོས་ཡིན་ནས་གཅིག་པ་རེད་ཤག་བེད་སྤྱོད་དེ་འཕྲོ་བརླག་འགྲོ་གི་འདུག་ར། ཨ་ནི་དེ་འགྲིག་འདུག 24ཁ་སང་སའི་ཛི་དེ་ལ་སྒོར་མོ་དེ་གཅིག་ལ་སྒོར་མོ་16སྤྲད་རེད་ཁ་སང་། བརྒྱ་ཆ་ཅང་མ་རེད་བསམ་ཅག་སུ་ད་ཕ་གིར་སླེབས་དུས། ཉི་མ་ཨ་ད་རམ་བེར་ཧྥེར་ཁོབ་དེ་འདྲ་ཡིན་ན་ར་ཁོང་ཅ་ཅོ་སྒང་ལ་འདི་ཉིན་མོ་དེ་ལ་བརྒྱ་ཆ་བར་ཅིང་མར་ཤི། ད་ཁ་སང་འདི་ཁོང་ཚོ་དེ་དམིགས་བསལ་རེད་ཤི། དོན་དག་ཆ་ཚང་བཟོས་འདུག་ཨ། ཉི་མ་ཡིན་ན་ལོ་གཅིག་ལ་ཐེངས་མ་གཅིག་རམ་བེར་ཧྥེར་ཁོབ་ལ་ཤི་ད་འོང་འདི་ད་ལོ་ད་ཁོང་ཚོ་དེ་འགྱུར་བ་བཏང་ཤི། ཨོ། དེའི་ཚབ་ལ་ད་ཁོང་ཚོ་བདུན་ཕྲག་ཆ་ཚང་ཨེ་འདྲ་བྱས་ནས་གོང་བཅག་ནས་བཙོང་བསྡད་ན་ཁོང་ཚོ་ལ་ཁེ་བཟང་ཡག་རག་ཡོད་ས་རེད། ཚོང་ཁང་དེ་གཅིག་པུ་མ་རེད། ཚོང་ཁང་ཨེ་འདྲ་ལྔ་ཡོད་རེད་བ། སུད་སི་ལ་ཆ་ཚང་བསྡོམས་ནས་ཚོང་ཁང་ལྔ་ད་དྲུག་ཡོད་ན་གང་ཤེས། ཚང་མ་ལ་ཨེ་འདྲ་བྱས་བདུན་ཕྲག་ཆ་ཚང་ཨེ་འདྲ་བཙོང་བསྡད་དུས་ཁོང་ཚོ་ཁེ་བཟང་རག་གི་འདུག་ཁོང་ཚོ་སྤྱང་པོ་བྱེད་ཤི། དེ་ག་རེ་འདུག་མིང་ལ་སྣང་བ་ཡོད་འགྲོ། ཨེན་ཇོའི་ཟེར་ར་28སའི་ཛི། ཡིན་རྒྱུ་ངས་ད་གིན་གཅིག་བསྟན་སོང་། དེ་ཚོ་རྒྱུ་ཆ་གཅིག་པར་མིང་མ་འདྲ་མ་འདུག 28དེ་འདྲའི་གཉིས་ཉོས་ཡོད་ར། 28གཉིས་དང་30དེ་གཉིས། ཨིན་ཌག་ཤན་འགྲོ་ན་འགྲིག་གོ་ད་དེ་རེད་ཤག་ཨིན་ཌག་ཤན་དེ་28གཉིས་ཉོས་པ། ནང་ལ་ད་ང་28ཞེ་དྲག་བེད་སྤྱོད་བཏང་གི་མེད། ཆུང་ཆུང་དེ་ལས་ལས་ཀ་མང་པོ་རེད། ད་སའི་ཛི་20དེ་ལ། ག་རེ་སྤྲད་འདུག་ལབ་པ་ཚེ་ལང་གོང་ཡོད་ཡོད་ཡག་པོ་ཁྱེར་ལས་སུ་མོད་གི། སའི་ཛི་ད་དུང་གཞན་དག་ཡོད་རེད་ལས་ཡོད་མ་རེད་ས། ད་དེ་རྫོགས་རེད་ལགས་སོ། ཡང་ཁོང་ཚོ་རྫོགས་ལ་མཚམས་མཚམས་ཡང་སྟོན་ཡ་ཡོད་རེད་ད། ཨ་མ་གྲི་སྒོར་མོ་8བྱེད་ངེས་མ་ལ་བདུན་ཉོས་ར་སྒོར་མོ་56ནས་ཤི། ཚེ་ལང་ར་སྣང་བ་ཡོད་འགྲོ་གོང་། སྒོར་མོ་10ལ་རག་སོང་འདི། 10 10རྐྱང་། ཆུང་བ་གཉིས་ལ་གཅིག་ལ་10 10 10བྱས། ཨ་ནི། ཆེ་འདི་ལ་ར་སྒོར་མོ་28ཡིན་དེ་ཡིན་དེ་ཡིན། ཁོང་ཚོ་འདི་བཟོས་སའི་ཛི་གི་གོང་འདྲ་བོ། སའི་ཛི་20ལ་སྒོར་མོ་20། 28ལ་28། ཨ་མ་ཐོ་ཆེ་ལ་ཡིན་པ་མོས་འདི་སྟོན་ལས་སུ་རྒྱབ་རོགས་ནས། ཚང་མ་བསྡོམས་ནས་134དང་པེ་ཤ་80ལ་ན་ང་ཁེ་པོ་དཔེ་རེད་བསམ་གི་འདུག་ཚེ་ལང་ཁོ་རང་བཞི། གྲི་དེ་གས། རེ་ཞོགས་ཀས་ནས་ཉོ་ཆ་དཔེ་ཡག་པོ་རྒྱག་སོང་ལ། ད་ཨ་ད། ས་ཆ་ཉོ་བ་འགྲོ་ར་ཨིན་ཡོད་རེད་ནི། ཁྲེན་ཀྲུན་ད་རང་ཞོགས་ཀས་ནས་གཅིག་བཏང་ཚར་ཡིན། ཨོ་ཁེ་ད་ང་ཚེ་ལང་འདི་སའི་ཛི་འདི། ད་ལྟ་སྟོན་ཡ་མེད་ཕ་གི་གཉིས་འདུག་སའི་ཛི་མི་ཌི་ཡམ་འདི་རེ་གཉིས། གསར་པ་བྱུང་ན་ལམ་སང་གསར་པ་བེད་སྤྱོད་བཏང་གི་རེད་ད། ད་མེད་འདི་ལ་མེད་འདི་གསར་པ་སྤྲད་མི་འདུག་ཕྱི་ནས་བཞག་རེད། ག་ཕྱིན་ལ་ན་དེ་གོང་བཅག་མེད་དུས་ཉོ་ག་འགྲོ་ན་ར་གོང་ཡོད་ཡོད་སྤྲད་འོ་དེ་གཅིག་ལ་སྒོར་མོ་40ཟིན་དེ་སྤྲད་འོ་ད་ཚེ་ལང་གཅིག་ལ། འོ་དེ་འདྲ་རེད་ད་ཉོ་ཆ། ང་རང་ཅ་ལག་རྩིས་པོ་ལ་བཅུག་བཞག་ཡིན། གྲི་དེ་དག་ང་དུས་ཚོད་བཏང་ཡ་རེད། ཨ་ཅོ་ཅ་ལག་དེ་བླུག་ཡ་རེད། གྲི་ལྔ་ཡོད་ར། གཅིག་གཉིས་གསུམ་བཞི་ལྔ། ཁོང་ལ་ཀེག་དེ་བཟོས་ལ་ཅ་ལག་གང་འགོར་འདུག་མི་ཤེས་ད་ཡིན་པ། ངས་ད་རིང་ད་བཟོས་ཡ་མ་རེད་ད་ཉི་མ། ངས་ལྷག་མོ་ཡིན་ན་ད་རིང་བཟོས་ཡ་ཡིན་ར། ཨོ་ཟིང་ཚ་པོ་འདུག་བསམ་ན་བཞག་ཡིན། बस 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 बस। ཨ་ནི་ཅ་ལག་གསར་པ་མང་ཆེ་དང་པོ་གཅིག་སྤྲོད་ཀྱི་ཡོད། ཁྱེད་རང་ཚོས་སྤྲོད་ཀྱི་ཡོད་ཀྱི་རེད་ར། གཅིག་སྤྲོད་ན་མ་རེད་ན་ཁོང་ཚོ་གཅིག་གནས་དེ་འདྲ་རྒྱག་ཡོད་ན། མ་ཅི་འདྲ་ཡོད་ད། ང་ཚོ་མི་གའི་ཁེ་ལར་ལ་ཅ་ལག་ཆུང་ཡོད་ད་ཅེ་ད་དེ་ཨ་ཅག་ཅ་ལག་ཆུང་ཡོད། This is going to Janet. ཨ་ནི་ངེད་ཀྱི་དོན་གྱི་ཕ་གིའི་བི་ཌིའོ་ཏིས་ཏིས་རྒྱབ་ཀྱི་དེ་པར་བཞག་བཞག་ལོ། ད་ག་སེ་དུས་མ་ཐུང་ཐུང་འགྲོ་གཉིས་རེ་ཞུ། ཨོ་ཁེ། ཀེག་དེ་ལ་གང་ཆེ་བ་དུ་མི་ཤི་ཏའོ་ཏ། ཤ་གཞན་དག་འདྲ་མ་རེད་ཟ་མ་ད་ཡང་ཉ་ལ་དགའ་བའི་ཧོ་ར་ལ་ཡིན་ཟེར་ཞིང་ཉ་ཁ་བྲལ། གི་པ་ཁ་ནས་ཚང་དེར་ཚང་དེར། ཨ་ཡོ་ད་ཚོང་ཁང་དེ་ལ་གཅིག་འགྲོ་ར་ལེམ་ད་ལེར་ད། ཆུ་ཚོད་10་པ་ཡོལ་ཆ་ཟེར་བ་10་དང་ཕྱེད་ཀ་ཟེར་འགྲོ་བ་འདི་ནས། ག་ཆེ་རེད། ནམ་རྒྱུན་ཡིན་ན་ང་ཕ་གིའི་ཚོང་ཁང་གཅིག་འགྲོ་ན་ར་ཞོར་ལ་ཕ་གིའི་ཀེན་ཊིན་དེ་ལ་གཅིག་འགྲོ་དགོས། བཟོ་གྲྭའི་ཀེན་ཊིན་དེ་སྐྱེ་དམན་དེ་ཡང་ཡག་པོ་ངོ་ཤེས་ཀྱི་ཡོད་བ། ཨ་ནི་མོ་གུང་སེང་རེད་ཡོད་མ་རེད་ལ་ལས་རོགས་ཚོ་ཧ་གོ་ར་ཚང་མ། ང་ཚོ་ཕ་གིའི་མེལ་ལེ་ར་ཀེན་ཊིན་མེད་ན་མེད་ལ་ནི། མོ་ཡོད་མ་རེད་ས། ཨ་ནི་ཡ་ཕ་གི་ཏིས་ཏེན་ཚོ་ལོ་ལེ་ཡིན་ཅེ། ཤེ་མོ་ཡོད་ན་ཡང་ང་མོ་ཅིག་ཐུག་ག་འགྲོ་ར་ཕ་གི་རང་ཏིས་ལེགས། ཨོ་ད་ཁོང་ཚོ་ཕ་གིའི་སྐྱིད་མདོག་ཁ་པོ་འདུག་དགེ་རྒན་གསར་པ་སླེབས་བྱས་དགེ་རྒན་དེ་ཡག་མདོག་ཁ་པོ་འགྲོ་ཞིག་འདུག་ར། ཏིས་ཅིག་ག་ལ་འོ་ར། ཀུལ་འགྲོ་ཅི་རེད་ཤག་ཨན་གི་ནེ་ལྷོད་ལྷོད་རེད། ཡང་ཁ་སང་ཕྱི་ལོགས་དབྱར་ཁ་ཉེ་ཏིས་དེ་ཕྱི་ལོགས་ལ་བཞག་ཡིན་པ། ནང་ལོགས་གང་དེ་ནས་གསར་པ་སྐྱེས་ཡོད། ཡིན་རྒྱུ་དེ་ལས་དྲོད་ཏིས་དགོས་ཀྱི་འདུག་ལོ་མ་འདི་དྲག་ཞིག་ད་ཡུ་ཨེར། འདི་སྡོང་པོ་འདི་ཡང་འདི་ཏིས་རིང་པོ་ཆགས་ན་སྐྱིད་དྲག་ཡོད་ཟེར། དེ་ཚ་ང་ཚོ་འདི་ཞིག་ཡོད། དེ་གསར་པ་སླེབས་འདུག་དེ་བྱས་ན་འདི་ཡང་ཨའུ་དྲན་གྱི་རེད། དེ་ལྟར་ངས་ཁ་སང་ཉི་མ་སྤྱི་ཟླ་5་པ་རེ་གཅིག་ལ་དེ་སྡོང་པོ་ཆ་ཚང་མ་ཕྱི་ལོགས་འཁྱེར་བྱས་ནས་ང་ཚོ་ཁྱོ་ག་མཉམ་དུ་ལ་ར་རྩ་བ་དེ་ནས་ཕར་དབྱེ་བ་བཅད་ནས་ཏིས་སྐྲ་བར་བཏང་ཡིན་ད་ཊི་རིམ་བྱས་ཡིན་པ། ད་དུང་ཡོན་ཏན་སྐྱེས་དེ་གཞན་གསར་པ་དཀྱིལ་མ་དེ་གསར་པ་རེད། འདི་བྱང་ཆུབ་ཤིང་འདི་ཉི་མ་དང་པོ་སླེབས་དུས་ཆུང་ཆུང་ཞིག་མ་ཞིག་མེད། ང་ཨ་མ་ནོར་འཛོམས་ལགས་སྤྲད་སོང་། ད་ཡོན་ཏན་སྐྱེས་ཁོ། ས་དེ་སྣེ་འགའི་རྒྱང་བྱས་ན་འདི་ལ་ཡག་གི་རེད། ས་སྣེ་འགའི་བླུགས་བཞག་དེ་ས་ཞེ་དྲག་མི་འདུག་ས་དེ་ཚོ་ངས་ཚང་མ་མི་ནས་ཉོ་གི་ཡོད་པ། རི་ཀོན་གྱི་མེ་ཏོག་ཚོང་ཁང་ཞིག་འདུག་པ་དེ་ལ། ཕ་ལོ་རིས་དེ་ནས་ཉོ་གི་ཡོད། ས་ཨེ་འདྲ་ཅིག་གང་གནོད་སྐྱོན་ཨེ་འདྲ་ཅིག་ལ་གང་བླུགས་ན་སྒོར་མོ་དགོས་རེད། ས་གང་ཡག་པོ་དེ་ལོ་གོ་ཁོ་ཚོའི་ས་དེ་ལ་བུ་ལིང་མ་རེད། ཁང་པ་ནང་ལ་བྱ་ཡ་དེ་གི་ས་གོ་ལ་ར་བ། ཉི་མ་ང་མིག་རོ་ནས་ས་གཅིག་ཐེངས་མ་གཅིག་དཀའ་ངལ་དཔེ་སྤྲད་ཆུ་བུ་སིབ་སིབ་འདྲ་པོ་ཞིག་མང་པོ་སླེབས་སོང་། འདི་རེད་ཆེ་ད། བཟའ་བཅའ་ཉོ་ག་འགྲོ་ཡ་རེད། བཟའ་བཅའ་ཉོ་ག་འགྲོ་རེད། ཆུ་ཚོད་11་ཡོལ་ཤག་གནམ་གཤིས་དཔེ་མི་སྲིད་ཡག་པོ་འདུག་ཕན་ཊ་སི་ཊིག་རེད། འདི་འདྲ་སྟོན་ར་སྐྱིད་པོ་ཤག་གནམ་གཤིས་ཉི་མ་འགྲོ་སྟོན་ར། Oh my god དེ་གནམ་གཤིས་ཝེ་རི་ནའི་སི་རེད་ཤག་ངེད་ཀྱི་ཉི་མ་ལས་ཀ་བྱེད་ས་སླེབས་སོང་ཆེ་བསྟན་དགོས། ཉི་མ་ང་དེ་ལ་ལོ་བདུན་ལས་ཀ་བྱེད་རེད་ཆེ་ཚོང་ཁང་དེ་བུ་ལ། དེ་དེ་བུ་ལ་ལོ་བདུན་ལས་ཀ་བྱེད་པ། ད་ལྟ་ཞོགས་ཀས་ཕེ་རེ་ཤི་རེད་ཤག་ང་ཀོཊ་གྱོན་མེད་པ། ད་ངའི་ལས་རོགས་རྙིང་པ་གཅིག་ཡོད་རེད། བཟོ་བཅོས་རྒྱབ་བྱེད་མཁན་ཞིག་མོ་ཡོད་ན་ང་ཁ་བཅོས་ཤིག་ཡོད་ཟེར་ལ། མོ་ཡོད་ན་དེ་བར་འཛུལ་འགྲོ་ཡར་ཤན་ཏེ་སྐུར། Hoi, is goed die dag? Ah, is goed, die kan in. Is goed. Hoi, ja. Hallo, wer ist da? Guten Tag, Kathi Schauta. ཉི་མ་ང་ཚོ་དགེ་རྒན་རྙིང་པ་གྲོངས་ཚར། དེ་ངའི་ལས་རོགས་རྙིང་པ། འོ་ད་70་ཧྲེ་བའི་དེ་འདྲ་གཅིག་ལ་170། ཁྲི་དེ་ལ་སྒོར་མོ་ལྔ་བཞག་བྱས། ཚལ་ཚལ། མ་མ་མ་གོ་ལྟ་བའི་ཧ་གོ་མི་འདུག་མོག་ཀྲུ། མོག་ཀྲུ་ཅེས་མཐོང་ཡ་མི་འདུག་འདི་ཀིམ་ཉག་ཁ་བྲལ་འདི་ཞིག་འདུག་པེ་ལ་པེ་ལ་པན་ས་གསར་པ་ཞིག་འདུག་འདི་པག་ཙི་ཅི་ལེབ་ལེབ། Regular Dampfaufsatz haben wir nicht mehr. Jawohl, nicht mehr. Ah, 22er. Okay. Ah, okay. Ja. Ah, okay, schade. Sonst wär's da gewesen, gell? Dampfaufsatz. Ja, ja, den habe ich, ja, den habe ich gesehen, ja. ད་དེ་དུ་ད་པགས་པ་བཤུ་ཡ་དེ་ལ། དེ་མ་ཤི་ལྷག་མི་འདུག་བས་སྒོར་མོ་གསུམ་གྱི་མལ། དེ་ཉོ་ཡ་རེད་ཆེ། མོག་ཀྲུ་ར་དེ་འདྲ་ཤ། 18་སའིས། 18er། ནའི་20er་ཤི་འུ་ཚོ། འཇོག་ཚ་གྲས་བཟོས་ཤི། འདི་རྐང་གཅིག་ལ་སྒོར་མོ་ག་ཚོད་འདུག 20། སའིས་20་ལ་35་ར་ཤག་སྒོར་མོ་35། དེ་ལས་ཆེ་བཟོ་དགོས་མ་རེད་ས། ཡིན་རྒྱུ་དེ་བཟོ་དགོས་མ་རེད། ད་དེ་ལུང་པ་གཞན་དག་རེད། པིག་ཀྲུ་ཞིག་འདུག་དེ་ཡ་ཡོད་ཆུང་ཆུང་ཆུ། དེ་བཟོ་དགོས་མ་རེད། དེ་ཚོ་ཌི་ཛའིན་དེ་བྱས། ཕྱི་ལོགས་ལུང་པ་ནས་བཟོ་དགོས་རེད་ད་ཆེ། ད་ང་ཚོ་ཁུན་ག་ཅི་མི་འདུག་ད་ང་དེ་ཐ་ལི་དེ་མི་ཞིག་བཏགས་འགྲོ་ཡིན་པ། སྤུ་གུ་གི། Kinderteller, die sind immer noch der gleiche Preis. Ah, das ist aber etwas anderes. Das ist Set. Das Set, genau, ja. Das ist das Brutto auch noch. Nichte hat gefragt. Ja. Schau schnell, die Schellenörsli. Ja, jawohl. Ah, ah, Florina geht raus. Also mit Huhn. Ah, okay. Es gibt ja noch Florina mit Reis, die bleibt. 29, ey, super Aktion. Das ist aber der normale Teller. Also der Kinderteller wäre halt einfach ein bisschen höher. Die da, ja. Aber das ist mega cool, ja. Florina, ich habe so Tasse, weißt du, so eine. Okay. འདི་གོང་ཡག་བྱས་ཅག་ཡིན་ནའི་64ནས་29། ཤི་མི་ནོ། Kinderteller ད་དེ། ཁ་སང་པ་སང་སྐད་ཆ་དྲིས་སོ། སྒོར་མོ་24་ཤ་49ནས། སྒོར་མོ་50ནས་སྒོར་མོ་24། ད་སྙིང་རྗེ་ད་སྤུ་གུ་ཆུང་ཆུང་ག་ཅི། ཨ་ནི་དེ་པྲིན་སེ་སིན་ཡིན་ན་མོག་སྒོར་མོ་39ནས་19བཏང་ཤག Na, ist guter Preis. Der Urs ist was? Oh, der ist teurer. Kinderset, ah, das ist Set. སྒོར་མོ་69ཤ་འདི་ལ་སྙིང་རྗེ་ད། གོང་ཡོད་ད་དེ་དེ་སོ་སོ་སོའི་རི་མོ་བྲིས་རྒྱུ་ར་ལག་པས་སུད་སི་རང་ལ་བཟོ་རྒྱུ་རེད་ཆེ། ཨ་ནི། Momo-Pfanne gibt's nicht mehr, gell? Momo-Pfanne, Aufsatz. Ist mega schade, ja. Es gibt ja 22er und Ja, 18er. Nein, die machen 20. Du, die sind gut. So eine habe ich daheim. Frittieren, Gemüse, Reis, ich mache alles da rein. Und dann habe ich gesagt, sie können ja nicht nur so Ich mache alles. Ich mache wirklich, das ist super. Frittieren kannst du auch. Wunderbar. Putzen geht auch. Ja. Das ist wirklich gut.